ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚོ་དེ་རིང་ཤ་ད། ཨ་ནི་མ་རྒྱུན་དུ་མཐོང་ཚོ་དེ་ང་ཚོ་ཨ་ནི་རེལ་སི་ཊེ་ཤན་ལ་ཡོད། ཨ་ནི་རོགས་པ་ཚང་མ་ཕར་བསྡད་བཞག་སྟེ། ང་ཚོ་འཆམ་འཆམ་ཅིག་ལ་འགྲོ་ཡ་ཡིན་ས་ཆ་ཅིག་ལ། ཨ་ནི་འོ་འདི་གའི་འཕྲིན་ལམ་དུ་འགྲོ་ཡ་ཆེད་དུ་ཊེན་བརྒྱུད་ནས་འགྲོ་དགོས་ད། ཨ་ནི་འོ་འདི་གའི་ད་ལྟ་དེ་ལ་ཡོད་ང་ཚོ། ཨ་ནི་ཊེན་ནང་ལ་ཅིག་ཆུང་ཆུང་ཅིག་མི་ཐུང་པོ་དེ་འདྲ་ཡོད་ན་ཅིག་ཅིག་བཟོ་ཡ་ཡིན། ཚང་མ་ཉོ་གནང་ར་ཡོད། For attention please, train number 0654. ང་ཚོ་ཡང་ག་རེ། ཊེན་སྒུག་བསྡད་ཡོད། ང་ཚོ་གི་ཊེན་འདི་རེད་ཡ། ཨ་ནི་ཉལ་ས་དེ་ལ་ཡོད་རེད། བསྡད་ས་དེ་ཕོ་ར་དེ་རེད། རོགས་པ་ཚང་མ་སྒུག་འདུག་ད་ད། ཨ་ནི་ཆུ་ཚོད་10་དང་ཕྱེད་ཀ་ལ་ཐོན་ཡ་རེད་ང་ཚོ། ད་ལྟ་ང་ཚོ་ཊེན་ནང་འཛུལ་ས་ཡིན། ང་ཚོ་རོགས་པ་ཚང་མ་ཡ། ནག་པོ་རེད་འདུག་གློག་མི་འདུག་ནང་ལ། ཚང་མ་བསྡད་བསྡད་འདུག་ཟེར་ན། ཨ་ནི་ཆུ་ཚོད་ཕྱེད་ཀ་རྗེས་ལ་ནི་འདུག་སེ་རེད་ཤག་འོ་ནི་ཆུ་ཚོད་ཕྱེད་ཀ་རྗེས་ལ་གློག་སྤར་གི་ད། ད་འདུག་སེ་བསྡད་བསྡད་ཡོད་ང་ཚོ་ད། ད་དེ་ཊེན་ནང་རྐུ་མ་ཞིག་ཡོད་ལ་ཐུག་ཞེད་སྣང་གི། ད་མ་ད་མི་ང་ཚོ། ད་མ་ད་ཞིག་དེ། ནང་ལ་གསེར་དངུལ་དུ་ད་ཡོད་ས། ད་དམ་ས་ཡིན་དེ། ཨོ་ཡ་ཏག་ཏག་ཨོ་ད་ཊེན་འགྲོ་སོང་། ཁོང་ཚོ་དེ་ཙམ་ཞིག་ཤག་ང་ཚོ་ཁྱིམ་མཚེས་ཅིག་རག་སོང་ཁོ་ལ་ནི། ཊེན་འགྲོ་སོང་ད་མཐོང་ས་རེད་ད་ད། གཅིག་ཐོབ་ན་50་ཡིན་པ་ཆོག་གཅིག་ཐོབ་ན་50་རེད། ཡང་ང་ཚོ་ཊེན་འདི་རང་འཇགས་རེད་ཤག་ར། ང་ཚོ་ཊེན་ནང་གི་ནོར་མལ་ཅིག་ཡ། ཡ་ཡ་ཡོད་ནི་འདི་ང་ཚོ་འདི་ཡ་ཐོག་ས་གསུམ་རེད་ཡ། ཐོག་ས་འདི་གཅིག་བྱས། ཨ་ནི་ཐོག་ས་གཉིས་པ་འདི་འདི་བྱས། དེ་རེད་ད། ཨ་ནི་ཐོག་གསུམ་པ་བ་ཡ། གསུམ་ནི་རང་འཇགས་རེད་ཤག་མགྱོགས་འགྲོ་མི་འདུག་དེ་ནས་དེ་ལ་གློག་གསོ་ས་བྱེད་ས། ཇ་བྱེད་ས་བྱེད་ས། ཨ་ནི་ཤེལ་སྒོ་འགྲོ་ད། འོ་དེ་ཚོ་ཡག་པོ་འདུག་ཡ། ཨ་ནི་ཞི་བ་མང་ཆེ་རང་འཇགས་ཤག་ཐེང་ཀིའུ་རེད་ཤག་ད། ओ कॉफी। अब वो डबल का है, ओ इधर है। Same to same है। ཨོ་ད་ང་ཚོ་ཧོབ་ལི་སླེབས་འདུག་ད་ང་ཚོ་མོན་གྷོ་ལ་སླེབས་ཚར་ཡིན་ར། ཨ་ནི་མོན་གྷོ་ལ་ད་དུས་མཆོད་མཇལ་དང་ཅ་ལག་ཚང་མ་བཞག་ཡིན་པ། མཆོད་མཇལ་དེ་ཚོ་མ་འགྲོ་སྔོན་ནས་ང་ཚོ་སྐད་གྲགས་ཆེ་བའི་ལ་པིང་ཅིག་ཟ་དགོས་བསམ་ས། ཨ་ནི་འོ་འདི་ཟ་ཁང་དེ་མིང་ཨ་ཅག་འདི་རེད་ཤག་ཨ་ཅག་ལ་པིང་རེད་ཤག་ར། ཁྱིམ་ཚང་མ་ལ་འདུག་འདི་ལ་པིང་འདི་ཟ་ཨ་ནི་མཆོད་མཇལ་འགྲོ་བྱས་ཡིན། ལ་པིང་འདི་སྐད་གྲགས་ཡོད་ལ་སོ། ཨ་ཅག་ལགས་ཆ། ང་ཚོ་ཕན་པའི་ང་ཡིན་འདུག་འདི་ཕན་པའི་རེད་ས། ང་ཚོ་དགའ་ལྡན་ལ་གི་དགོན་པ་སླེབས་སོང་། ད་ལྟ་ང་ཚོ་དགོན་པ་དགའ་ལྡན་འབྲས་སྤུངས་ཚང་མ་མཇལ་ཚར་ཡིན་ཡ། ཨ་ནི་ག་རེ། ད་ག་ལེ་ག་ལེ་ཕར་ཐོན་འགྲོ་ཡིན། ད་ང་ཚོ་ཡ་ད་དགོན་པ་མཇལ། ད་ཨ་ནི་མོན་གྷོ་དགའ་ལྡན། ཨ་ནི་འབྲས་སྤུངས་དང་ཚང་མ་ད་ཚང་མ་མཇལ་ཚར་ཡིན་ཡ། ད་ང་ཚོ་སྒོ་ལ་ཐོན་ནི་ཡིན། ཨ་ནི་དེ་རིང་མོན་གྷོ་ད་འདུག་སེ་འདུག་སེ་བི་ཌིའོ་ཞིག་བརྒྱབ་ཡིན། ལྟད་མོ་སོང་ཡིན། ཚང་མ་ལོ་མཉེས་པོ་གནང་འོས། ད་ང་ཚོ་ནི་ཕར་སྒོ་ཐོན་འགྲོ་ཡིན་པ། མོ་ཊ་དཔེ་གྲ་སྒྲིག་བྱེད་དེ་ཤག་ཨ་ནི་ང་ཚོ་ཡང་སྒོ་ཁ་ལྟད་མོ་འདི་ངས་ལོགས་ཀ་ཅིག་བཟོས་གོ། ཚང་མ་ལོ་མུ་མཐུད་ནས་ལྟ་རོགས་གནང་དང་། ལྟད་མོ་ཡོད་རེད།